ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བསྒྲིབས། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོ་བོར། ཚེ་འདི་བསླུས་དང་རྒྱལ་སྲས་ལག་ལེན་ཡིན་གསུངས་ནས། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ་ཟེར་ནས། ང་རང་ཚོ་ད་ཅིག་ཡུན་རིང་བོ་འགྲོགས་ཟེར་ནི་རེད། ད་ནི་ད་ཡུན་རིང་བོ་ད་མྱི་ཟིག་གིས་ཅང་འགྲོགས་ཀྱི་མེད་ཁ། ངི་ཤ་ཀ་དཔེར་ན་བསམ་བློ་བཏང་སོང་ཀྱི་ཙན་ཟིག་ཡིན་ན་ཞ་ཞི་ཆུང་ཆུང་ཡིན་གི་ཐ་ཚོ་ནི་རྩེད་ར་གཅིག་ན་ཡོང་ནས་རྩེད་རོགས་སོ་ཚང་མ་ར་ན་རྩེད་མོ་གཅིག་ཡིན་ཁ་ཡིན་ཤ་ཀ། ད་ལོ་དུ་དེ་དྲུག་བདུན་བརྒྱད་དགུ་ནས་བཟུང་སྟེ་ནི་ཡ་ར་དུ་12་13་གི་བར་འདི་འདྲ་ང་རང་ཚོ་དེ་ནས་ལྷ་ན་འགྲོ་མྱོང་རེད། དེ་ཚོ་ནས་ནི་དེ་ཚང་མ་དུ་དེ་ཞ་ཞི་ཚོ་ཚང་མ་ཨ་ར་ཁྱིམ་ཚང་ཚོ་ཚང་མ་ཁ་ཁ་ཡིན་སོང་ནས་བཟུང་སྟེ་ཞ་ཞི་ཚོ་ཚང་མ་ཁ་ཁ་ཡིན་བཟུང་སྟེ། དེང་སང་ང་ན་ཞ་ཞི་དེ་མི་རྩེད་རོགས་ཟིག་ཡོད་ནི་རེད་བསམ་ཀྱང་ང་ཚོའི་ལོ་ཚོད་དུ་སོ་ཞིག་བཙན་གྱི་ཟིག་ཉེ་རེ་ཡོད་ཀྱི་རེད། འོ་ད་ཚོ་རང་རང་སོ་སོ་ནི་དེ་ནས་བཟུང་སྟེ་ནི། དེ་ནས་དེ་འཇིག་རྟེན་གྱི་བྱ་བ་འདྲ་མི་འདྲ་བསྒྲུབས་ཀྱང་དེ་ནི་རང་རང་སོ་སོའི་ལམ་ལངས་རྒྱུ་ཡོད་ཀྱི་རེད། མང་ཆེ་བ་ཤི་ཡང་ཚར་ཡོད་ཀྱི་རེད། འདི་ན་སྒར་གྱི་ལོ་ལོན་ལོ་70་60་ཐོན་ཡོད་ནི་ཞིག་གི་རྩེད་རོགས་བྱེད་ཀ་ཅང་ཆེ་བོ་ཟིག་ཡོད་ཡང་ཅང་ཡོད་ཀྱི་མ་རེད། ཚང་མའང་ཤི་ཚར་རང་རྒྱུ་རེད། དེ་དེ་ཡང་འདིར་གི་ངེད་ཅག་ག་ཡ་ར་ལོ་དར་མ་འདི་ཟིག་ལོག་ནས་ནི་ད་ལོ་དུ་13་14་ཡན་ཆོད་ནས་ད་20་32་ཀྱི་བར་ཡར་མར་དེ་འགྲོ་ནས་རོགས་པ་བྱེད་ཀ་ཡང་ནི་ད་ཡ་ལོ་རེ་འགྲོ་གི་ལོ་གཉིས་འགྲོ་གི་ལོ་གསུམ་འགྲོ་གི་ཡུན་རིང་བོ་ངོ་མ་འགྲོ་ཟེར་རྒྱུ་དཀའ་མོ་རེད། བླ་མ་གྲྭ་བ་ཡིན་གྱི་ཙན་ཟིག་ན་ཡུན་རིང་བོ་མི་འགྲོ་གི། དེང་སང་མང་དགོས་ཡང་ཁྱད་ས་མང་འདྲི་རྒྱ་གར་འགྱོ་ནོ་རྒྱ་གར་བུད་འགྱོ་གི། རྒྱ་ནག་འགྱོ་ནོ་རྒྱ་ནག་བུད་འགྱོ་གི། དེ་བོད་ཀྱང་ས་ཆ་སོ་སོ་འཁྱར་ས་ནོ་འཁྱར་འགྱོ་གི། ད་ལོའི་རོགས་པ་བྱེད་ཀ་སང་ཕོད་མ་རེད། སང་ཕོད་ཀྱི་རོགས་པ་བྱེད་ཀ་གནངས་ཕོད་མ་རེད། དེ་དེ་རིགས་ཀྱང་དེ་འདྲ་འགྱོ་གི་ཡོད་འདྲེ། ད་ནམ་ཞིག་ན་ཉིན་ཚིག་ན་ད་འཇིག་རྟེན་གྱི་ཅིག་དེ་དེ་སྣང་བ་ཞིག་འདུག་ཀྱོག་གཏན་དུ་འདྲ་རེད། ཁྱེད་རང་དེ་ནི་དེ་ནི་ངོ་མ་དེ་དེ་ཚེ་ཕྱི་མ་ཟེར་རྒྱུ་འུ་ཅག་ག་ཚང་མ་ནི་འགྲོ་དགོས་ཀྱི་རེད། ཡུན་རིང་བོ་ཅང་ཆེ་བོ་ཡོད་ཀྱི་མ་རེད། ངི་ཞིག་ཡོད་སྣང་འདི་འདྲ་ད་ལྕགས་ཀྱི་ཤར་དེ་ད་རང་ང་སང་ཕོད་ཡོད་ཀྱི་རེད། གནངས་ཕོད་ཡོད་ཀྱི་རེད། ཕྱི་ཕོད་ཡོད་ཀྱི་རེད། ང་དགེ་ཐིག་གཅིག་འདི་འདྲ་ཡེད་དགོས། མིག་འདི་འདྲ་ཡེད་དགོས་བསམ་རེད་ད། ཚང་མས་དེ་མོ་བསམ་གོ་ཀྱི་རེད། ད་ནི་ད་དེ་ལ་ཡུན་རིང་བོ་ཞིག་ཏུ་དེ་ཡོད་ཀྱི་ཟིག་མ་རེད། ངོ་མ་ཉིད་དེ་བསམ་ལུགས་འདི་འདྲ་རེད་ཨ། ང་སི་དེ་མོ་བསམ་གི། ད་ང་ལོ་40་ཐམ་པ་འཇིག་རྟེན་གི་ཁམས་འདི་སྐྱེས་ཡོད་ཚང་ཟིག་ད་ང་རང་སྣང་འདི་ད་ཅི་ཟིག་ཤར་གྱི་མེད་གི། དེ་ད་ལོ་ནང་གི་20་འདི་ཟིག་ཡར་ཐོན་དུས་ལོ་དེ་དེ་ཅིག་མགྱོགས་མགྱོགས་ད་ཅིག་ད་ལོ་བཅུ་ཁ་ཡར་མར་སྔོན་གི་ཅིག་དོན་དག་སོ་དྲན་དུས་དེ། དེ་ཚོ་ན་ནང་བཞིན་ནང་འདྲི་ཡིན་ན་བསམ་གྱི་འདྲི་ཡིན་ནང་འདྲི་མ་གཏོགས་རང་སྣང་འདི་འདྲ་ང་དེ་མེད་གི། ལོ་20་30་ཡར་མར་ཟིག་གི་རང་གང་ཅིག་ཀ་ཞིག་ཅིག་མགྱོགས་ཨ་ར་རྨི་ལམ་ཟིག་འདྲི་ཞིག་ཀ་ཞིག་ཟེར་དྲི་སོང་ཟིག་ད་དེ་རིང་འདང་རྒྱག་འོང་དུས་ད་ད་རང་ལོ་དཔེར་ན་ལོ་80་ཐམ་པ་འདི་ག་ཡིན་ན་ད་རང་ལོ་40་ཡོད་ཡག་གི། ད་དེ་ད་དེ་རིང་སྐར་བཞག་ནས་བཟུང་སྟེ་ཡུན་རིང་བོ་འདྲི་ད་རང་དེ་ན་ད་རིང་བོ་འདྲི་རེད། ད་ནི་ངོ་མ་ཡ་ཧ་ཡིག་གི་ཆོག་དེ་ཀྱང་ཀྱག་ཀྱག་རིང་བོ་ཟིག་ཡོད་སྣང་ཅག་ཤར་ས་མེད་གི། ཅིག་དེ་མི་ཟིག་ཅིག་ཐོན་ཡོད་གོ་བསམ་དུས་འདི་ཟིག་ཏུ་དེ་ཟད་འགྱོ་ས་ཡག་གི། དེ་མིན་ནི་བཟུང་སྟེ་འཇིག་རྟེན་ཁམས་ཀྱི་ཡུན་རིང་བོ་ཞིག་ཡང་འདུག་ཚེ་ཡོད་ནི་མ་རེད་ཟེར་འདྲི། ད་དེ་ལ་བསམ་བློ་གཏོང་དགོས་འདྲི་ཅིག་ཏུ་བྱ་དུ་ལོ་ནི་མ་རེད། རང་སོ་སོའི་ཁྱིམ་མ་ཕར་སོང་ནས་ནི་དེ་ནས་འདང་བརྒྱབ་ན་དེ་འདང་རྒྱག་མི་ཤེས་ཀྱི་ཅང་མེད་གི་ཞེས། ང་ན་ཞ་ཞིང་འདི་རུ་ཧ་འདི་མིན་འདི་མིན་ཡོད་མྱ་ངན་འདི་སོ་འདི་སོ་ཟེར་ཡ་ཉེ་རེ་ཕྱིན་འདི་དེ་རིང་འདང་བརྒྱབ། དེ་ངི་ཞིག་གི་དེ་ད་ཚོ་བསམ་ལུགས་འདི་མིན་ཡོད་ལས་ཀ་འདི་མིན་རེད་མྱ་ངན། དེང་སང་འདི་ཟིག་ན་ཁོ་ན་དེ་མི་ཟིག་ཡིན་ད། དེང་སང་འདི་མི་ཟིག་ཨང་ལག་བདག་གི། དེང་སང་འདི་མི་ཟིག་ཨང་ལག་བདག་ཡག་གི། དེ་འཇབ་བསམ་དེ་སེམས་འདི་སྐྱོ་བ་འདྲ་སྐྱེ་རྒྱུ་ནི་འཇིག་རྟེན་ཁམས་ངོ་མ་འཇིག་རྟེན་གི་ཁམས་འདི་ངི་ཞིག་ཨ་ཅིག་ཅིག་འདང་ཆེན་འདི་ཡང་འཇག་འཇག་ནི་རེད། ད་ནི་ངོ་མ་ཅིག་ཏུ་དེ་ཆུ་བོ་ཟིག་གི་སྙིང་བོ་ཅན་ཟིག་ད་ནི་ངོ་མ་ཅིག་རེད་ཀྱང་ས་བློ་གཏད་ཁེ་ས་ཆུ་བོ་ཟིག་ཅང་མ་ཡོད་ཚུལ་བསམ་མི་ཀྱང་སྐྱོ་ཤས་འདི་རེ་སྐྱེ་རྒྱུ་འདི། དེ་མིན་སྐྱོ་ཤས་ལ་མ་ཅིག་སྐྱེ་ཅིག་བསྟན་ཟིན་ན་དགེ་བའི་ནང་གི་དགེ་བ་ཟིག་ཅིག་ངོ་མ་ཅན་གི་དེ་ཡིན་ནི་རེད། ཆུ་བ་རོ་གི་ན་ཨི་ཅིག་གི་སེམས་མ་འཁོར་ར་འདི་ཅིག་གཞན་དང་འདྲ་དྲི་མེད་ཟིག་ཆོད་ན་ཨི་ཅིག་དད་པ་བཞག་ན་སྙིང་རྗེ་བཞག་ན་ཆུ་བ་ཡར་ཅིག་ཁ་འཁོར་ཟིག་འགྲོ་ཁ་ཁ་ཡིན་འདི། དེ་སྟོང་འདང་རྒྱབ་གི་ད་དེ་ཆེ་ཡེ་རེད། དེ་འདང་རྒྱབ་གི་ཅིག་དེ་མི་ཡེ་ཁ་ཡེ་ནི་རེད། ད་ཅིག་ཏུ་དེ་ཁོ་འདི་ན་དེ་སྐོར་ར་ཡིན་ཅོག་ཅིག་དགའ་བསམ་མི་ཅང་ད་དེ་མི་བསམ་གི་ད་ནི་བཟང་སྟེ་ཨི་ཅིག་གི་གཞི་རྩ་འགྲོ་སེམས་གི་ཐག་ཡེ་ཧ་དེ་དེ་ཆུ་གི་གཞི་རྩ་འགྲོ་ངོ་མ་བཞག་ཐུབ་ནི་མ་རོ། མི་ཐུབ་ནོ་ང་རང་ཚོ་ཉམས་མྱོང་གི་སྟེང་ན་གྲུབ་བསྡད་ཡོད་འདྲི། ངེད་ཟིག་གི་བཤད་མཁན་དེ་དགོས་ནི་མ་རེད། ཨི་ཞིག་གི་ཕྱི་སོ་གི་ཡ་ར་ཅིག་འདྲ་འདྲ་འགྲིག་འགྲིག་ད་མང་བོ་ཡེ་མྱོང་ནི་རེད། ད་ཡིན་ནའང་ནི་ཅང་སྙིང་བོ་སྐྱག་སྐྱི་ཟིག་གི་ཅིག་གྲུབ་འབྲས་འདི་ཞིག་ལ་ཅང་ཐོན་རྒྱུ་མེད་ཀྱི་དུ་དུ་དེ་རྩ་བ་བསམ་བློ་གཏོང་ས་བོ་ད་བསམ་བློ་གཏོང་གི་མ་ཉན་ནི་ཁ་མིན་གཏོང་གི་ཡིན་ནི་རེད་ནི། དེ་ད་སྔ་མ་ཉན་ན་ད་བཅོས་ཀ་རེ་རྒྱག་གི་འདང་ཡོད་བསམ་བློ་ཡོད་བཅོས་ཀ་རེ་བརྒྱབ་ན་ལོ་མང་བོ་འགོར་གྱི་མ་རེད། ལོ་གཉིས་གསུམ་གསུམ་བཞི་བཞི་དེ་གི་ནི་ངོ་མ་ཅིག་དུ་དེ། ཕྱི་ནང་གང་ཅིའི་ཐད་ཀྱི་ཡང་ཅིག་ཆོས་དང་མཐུན་ནས་ཅིག་ཡག་ག་རེ་རེ་ལོང་གི་རེད། དེ་ཚང་བཅོས་ཀ་རྒྱབ་བསམ་གྱི་བསམ་པ་ཡང་ཅང་མ་ཡོད། འོ་ཀྱག་ཡང་ཅང་མ་ཐོན་ནི་བཟང་སྟེ་དེ་ནི་ད་ཤི་བ་ཟེར་སྐྱོར་དང་ང་ཐོན་ཉིན་མ་གཏོགས་མི་ཅང་བཀོད་ཀྱི་མ་རེད། དེ་ཉིན་པར་ངོ་མ་འགྱོད་མོ་ཞིག་ཡོད་ཀྱི་རེད། ད་དེ་དེ་ཤི་ཚར་ནི་འདྲ་འདྲ་ཡིན་ནི་རེད་ནི། ཚེ་མི་རྟག་པ་དེ་སོང་དང་ཡག་ག་རྒྱག་དགོས་འདྲི་འདི་ན། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ་ཟེར་བ་འདྲི་ངེས་པར་ན་གར་འགྱོ་འདྲི། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས་ཟེར་ནས། ཡང་འོང་ཟ་བའི་ཞིག་གི་ཅིག་ལས་ཀ་ལས་འདི་ཁ་ཡང་ཅི་ཅན་ཟིག་ནང་ཚང་མ་ཤི་ན་དེ་ནས་དེ་སྐྱུར་བཞག་ནི་རེད་ཟེར་ནས། དཔེར་ན་འདི་ན་དུ་དེ་རྡོ་བྲག་དགོན་པའི་འདུ་ཁང་འདི་ནས་བཞེངས་བཞག་འུ་ཅག་གི་འདི་མི་རབས་འདི་བརྒྱུད་ནས་ད་ལོ་ད་60་70་ཟིག་དེ་འུ་ཅག་ག་ཚང་མ་ཡོད་ཀྱི་མ་རེད། ཤི་འགྱོ་རྒྱུ་རེད། འུ་ཅག་གི་འདི་ན་ཅིག་ལྷ་ཁང་བཞེངས་ཁ་ཡིན་ན་གསེར་སྐུ་བཞེངས་ཁ་ཡིན་ན་འདི་ཚོ་ཤི་ན་ཁྱེར་བཞག་རྒྱུ་རེད། ཡང་ཉི་མ་ཡི་ཏག་ཏག་འདི་ཆ་ག་ཅིག་ལོངས་སྤྱོད་བདག་པོ་རྒྱག་ཁ་ཡིན་ཀྱང་དེ་བསྡད་བསྡད་ཡོད་ནི་རེད། འོ་དེ་མིན་ནི་བཟང་དེ་ནི་རྒྱུ་ནོར་ལོངས་སྤྱོད་གང་ཡིན་ནའང་ཤི་ན་ཁྱེར་ངོ་མ་འགྱོ་གི་ཡོད་ནི་རེད། དེ་ཐ་ཚོ་ན་བློས་མི་ཐོངས་འདུག་ཀྱང་མང་བོ་ཞིག་ཡོད་ནི་རེད། ད་ཡིན་ནའང་ནི་མ་ཐོངས་རང་ཐོངས་ཡིན་ནི་རེད། ང་སྔོན་མ་དགའ་བོ་ཟིག་ཡ་ད་ནི་གསེར་ཐང་ན་དགའ་བོ་ཟིག་རྒྱུ་ཆེན་འདྲ་འདྲ་ཡིན་འདུག་མྱི་ཟིག་ཅིག་རྒྱུ་སོ་སྐྱུར་གྱི་ཡ་ཧ་བསགས་ཐག་དེ་མི་ཟིན་འདུག་ང་དེ་སང་གི་ཁྱིམ་མ་དགའ་བོ་དེ་དང་ནི་གི་སང་གི་ཤི་གི་ཡག་གི། ང་དེ་སང་གི་ཁྱིམ་མ་སོང་དགའ་བོ་ད་རང་སྐོར་ཁུག་འདི་སོ་མ་རེད། འདི་རི་མ་མ་ར་འདི་ཁ་ཡི་ངས་ཅིག་རྩིས་ཡ་དུ་འགྲོ་ཁ་རྩིས་ན་ད་དེ་སོ་རྒྱུ་ཆེན་ཟེར་དགོས་འདྲ། ཅིག་མི་འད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 ི་དེ་མི་རྒྱོ་མང་བོ་ཟིག་རྒྱོ་34་ཡིན་ན་35་ཡིན་ན་ཅིག་ར་རྩི་ཁ་ཡག་གི། སྒོ་དེ་ན་ཁང་འདི་ཡ་ར་ལས་ད་གསར་གི་སོང་ན་ཁོ་དེ་ནང་སྤར་དགོས་ཟེར་གི་ཟེར། དེ་ནི་ཡ་ར་ལས་ཀྱང་དེ་ནི་ད་དེ་མི་བདུན་དེ་ཡ་ར་རྩི་ག་གི། དེ་དག་ཡ་ར་ཀོ་ལེབ་འདི་འདྲ་ཅིག་གཅིག་གཉིས་བཞི་སྒྲོག་འདི་ས་དེ་བཞག་གི། དགའ་བོ་དང་ནི་གི་སོང་ངོ་མ་ཅིག་ད་ཅིག་དེ་མྱི་ད་ཅིག་ཅང་མང་ང་ཨ་ཏོ་ཤི་ལ་ཐུག་ད་ད་རང་སྒོར་མོ་འགྲོ་རོ་ཅིག་ཞ་ཅིག་ལག་འཇོག་འདྲ་ར་མེད་གི། སྐོར་ཁུག་འགྲོ་རི་མ་མ་འདི་ཁ་འདི་ཁ་ཡ་ངས་སྙང་རྗེ་སུ་ཧ་བོ་འཇིག་རྟེན་ཁམས་ནས་ངོ་མ་འདི་ནི་ཞེན་ཆགས་ཆེ་བོ་ངན་པ་རེད། ད་འདི་ཤར་ཁྱེར་ད་ག་འདི་ཀུན་འདི་ག་ཅི་འདི་ཀྱ་གི་བསམ་འདི་ཁ་ཡིན་ནི་རེད། ད་ཤི་ནི་གི་ལྟ་བུ་སྐྱེར་འགྱོ་རན་རེད་བསམ་ངོ་མ་སྙང་རྗེ་བསམ་གི་འདུག་ད་ལྟ་ཚང་མ་མྱི་ཟིག་ཡིན་ནི་བཟང་སྟེ་ཚང་མ་ཤི་ལ་བཞག་སྟེ་གཅིག་གཉིས་རེ་མ་གཏོགས་ན་ཡུལ་ཆ་ག་ཚང་མ་ཤི་གི་ཐ་ཚོ་ནང་རན་རྒན་ཡིན་ན་རན་རྒན་ཟིག་གི་ཆ་ལག་ཟིག་ཁོ་ཅིག་ཐུག་སྟེ་མྱི་ཚེ་ཟིག་སྒྲུབ་ཁ་ཡིན་ནི་ཆ་ངི་ཆ་ངི་མྱི་ཆེ་བོ་ཆེ་བོ་བསགས་རྒྱུ་ཡོད་ཀྱི་རེད། ཆུང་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 བསགས་རྒྱུ་ཡོད་ཀྱི་རེད། འབྲིང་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 བསགས་ཡོད་ཀྱི་རེད། ད་ཚང་མ་ཤི་གི་སྐྱུར་འགྱོ་རྒྱུ་རེད། ད་ཤི་གི་སྐྱུར་སོང་རྒྱུ་ཅན་ཟིག་ན་ད་དེ་ན་ད་ཚང་མ་སྐྱུར་འཇག་དགོས་ནི་རེད། སྐྱུར་འཇག་དགོས་ནི་རེད། ཚང་མ་སྐྱུར་མི་ཐུབ་གི། འུ་ཅག་གི་ཁ་ཟ་སྐྱུར་དགོས་གི། རྒྱབ་བ་གོན་སྐྱུར་དགོས་གི། ད་འུ་ཅག་གི་ཁ་ཟ་སྐྱུར་རྒྱབ་བ་གོན་རྒྱུ་མིན་ནི་མི་དགོས་ནི་ཟིག་ཁ་ཟ་སྐྱུར་སྐྱུར་མོ་དེ་ཡང་ནར་གསར་གྲུབ་ཡིན་བཞག་ན་མང་དགོས་ཡང་བན་དེ་བན་རྐྱང་ཟིག་བསམ་བློ་བཏང་སོང་ན་འདྲ། ད་ཁྱིམ་ཚང་ཟིག་འདང་རྒྱབ་སོང་རྒྱུ་ཅན་ཟིག་ན་དགོས་རྒྱུ་མི་དགོས་རྒྱུ་གཉིས་ངེས་པར་ན་ཡག་གི། དེ་ནང་ན་ངོ་མ་ཁ་ཟ་རྒྱུ་ཡོད་དགོས་གི། རྒྱབ་བ་གོན་རྒྱུ་ཡོད་དགོས་གི། མང་ད་མི་དགོས་ནི་ཅིག་འདྲ་མི་འདྲ་ནི་དེ་གི་དེ་ཅིག་མྱི་སྔུན་ན་ལེགས་སྐྱིད་མྱི་གཉིས་ཀ་མཛའ་སྐྱིད། ད་ཅིག་དེ་མི་ཞིག་གི་དེ་དེ་ཁ་བོ་ཡ་ཅིག་ཅིག་ཅང་དེ་དེ་དོན་མེད་ནི་དེ་མི་མང་བོ་ཞིག་ཨེ་ཞིག་དེ་དུས་ཚོད་དེ་ཆོག་ལོག་ཡིག་གི་དེ་སྐྱུར་བཞག་ནི་རེད། ད་དེ་ཚོ་འདང་བརྒྱབ་ནས་འདི་ཆ་ཉིན་དཀར་ཤི་གི་ཉིན་དུ་ཉིན་ཚིག་ཤི་གི་ཉིན་ན་ངོ་མ་ང་དེ་དེ་འདི་ཆ་ཁུ་རེ་འགྱོ་རྒྱུ་རེད། ད་འདི་མི་དོན་མེད་ཏག་ཏག་ལས་གི་འདུག་ར་ནི་ང་གི་ངོ་མ་ཅིག་ཤི་གི་ཐ་ཚོ་ན་ཅིག་འཁྱེར་གྱི་ཡོད་ཤོག་ཤོག་གི་ཅིག་སེམས་མ་དགེ་བ་དེ་མི་ཟིག་སྒྲུབ་ན་དེ་དགའ་གི་བསམ་མི་ཀྱང་ད་དེ་ཚོ་ཚང་མ་ཤི་གི་ཐ་ཚོ་ན་སྐྱུར་ཡོད་ན་དེ་ཆ་གི་སྒོམ་དགོས་ནི་རེད་འོ། ཚང་མ་ང་ཤི་གི་ཐ་ཚོ་ན་ར་རོ་ཡི་ཁྱེད་རང་དུ་ནི་སྐྱུ་ག་ཞིག་ན་དེ་ཅིག་ཏུ་མགོ་སོ་ཡར་ཐུག་སྟེ་རི་དཀར་བོ་རི་རེ་འཕང་སྟོང་ཚོ་ན་ཡོད་ར་འདྲ་བརྒྱབ་དེ་རིང་ང་བཞག་བཞག་རྒྱུ་རེད། དེ་ཐ་ཚོ་ན་ངས་དུ་དེ་ཟེར་ན་ནི་ད་ཅིག་ཉེ་རང་འདི་ཅིག་དེ་མི་དེ་མི་རེ་ཅིག་དུ་དེ་ཅིག་ཤི་ཆུ་རེ་སྒྲུབ་དང་འདི་ཡོད་རྒྱུ་རེད། ངས་རྒྱབ་ཆ་ག་ཆ་ག་འདི་མིན་འདི་མིན་སྐྱུར་བཞག་རྒྱུ་རེད། དེ་དེ་ཐ་ཚོ་ན་ཉི་མ་ཆ་ཚིག་ག་ཞིག་ཏུ་ཆ་རིག་རིག་ཡིན་དེ་རིང་བུད་རྒྱུ་ཅིག་ཞིག་གི་སེམས་མ་དེ་མ་སྐྱེ་རིམ་སྒོམ་དུས་ལྷ་གསར་ཁ། ལྷ་དེ་མི་དུ་དེ་འོ་ཅིག་ཡར་ཕྱོགས་མཚམས་མ་དེ་མི་གསར་ཁ། ང་ཞིག་གི་ཡང་ནི་ང་ཤི་འོ་ནི་དེ་མི་གསར་ཁྱི་ནང་དུ་དེ་རེད། དེ་ནི་ཡར་དུར་ཁྲོད་ནང་ང་འཁྱེར་ཁི་ཡོད་ནི། དེ་ཁྱེར་ཀྱང་རོ་བོ་སྲེག་ན་སླེབས་ན་དེ་རིང་ཁྱེད་རང་དུ་ཧར་སླེབས་བཞག་དེའི་སྟོང་སོ་ཡར་རྩྭ་སོ་སྐྱེ་ཡིབ་བསྡད་ཡོད་ནི། འོ་དེ་མི་ཤ་ཀ་རོ་སོ་ཡར་དུ་དེ་ནང་ན་རི་ཁྱེད་རང་དུ་ནི་རི་ཕ་ཞིག་གི་ཐོག་སོ་ན་སྐྱོག་མ་སོ་སྐྱེ་ཁི་ཡོད་ནི་འདྲ་རེད། དེ་མི་ཤ་ཀ་འདང་རྒྱབ་བསམ་བློ་བཏང་ནས་སྐར་མ་5་6་7་ཆུ་ཚོད་ཕྱེད་དེ་མི་ཡར་མར་འདུག་ཐུབ་ལྟར་དགོས་འདྲེ། དེ་མི་ཡིན་ན་དེ་མི་ང་རྒྱལ་སྤྱིའི་ལག་ནས་བྱང་ཟེར། དེ་མི་ང་རྒྱལ་སྤྱིའི་ལག་ནས་སྒོམ་ཟེར། དེ་མི་ཅིག་ཅང་མ་ཡིན་རང་འདི་ཅིག་ཉན་ནི་རུ་ཚང་ཅིག་ཅང་ཟེར་ན་ཅི་ད་ཅང་འགྱུར་འགྱུར་རྒྱུ་མ་རེད། དེ་རང་ཅིག་འདི་ཅིག་གི་འདི་ཅིག་བཤད་ཚེ་འོ་ཅིག་ཨ་ཅིག་དེ་མི་འདི་ཅི་འདྲ་ཅིག་དེ་སྐད་ཆ་ཟིག་བཤད་དུས་དེའི་རྒྱུ་ད་ར་སེམས་ཟིག་འཁོར་རྒྱུ་ཅིག་མྱི་ཟིག་གི་འགྱོ་ལུགས་རེད། དེ་མི་འདི་རིགས་ལོ་མ་གཏོགས་ཅང་འོ་རྒྱུ་མ་རེད། མ་ར་སོང་ནས་ནི་དེ་ནས་འོ་དེ་ཅིག་གི་འདི་རྩ་བ་ཆ་ག་ཨི་ཤི་དེ་ཤི་ནས་བཟུང་སྟེ་ནི་དེ་ཆ་ག་ཡང་དེ་བལྟས་ཡང་དཔེ་ཆ་ར་ཁ་བཤད་ད་རྒྱུ་དེ་ཉུང་ཉུང་འདྲ་འདྲ་ཡི་སྐར་མ་5་རེ་འདྲ་རེད། དེ་ནས་འདང་རྒྱབ་དེ་མི་ཤ་སྒོམ། ན་ཞ་ཡི་ཡིན་གི་ཐ་ཚོ་འདི་མི་འདྲ་ཡིན། སོང་ན་སྒར་གི་ཡིན་གི་ཐ་ཚོ་ངོ་མ་དེ་ལ་ཡིག་རྟེན་བཟང་ཁྱེད་རང་ལ་ད་ནི་མགོ་སོ་ཚང་དུ་སྐྱབས་བྱེད་ངོ་བྱེད་ལ་ཁ་གི་སོ་ཆུ་འདི་ནི་འགྱོ་བོ་སྐྱོ་རེད། དེ་ཉིན་ཚིག་ནད་སྐབས་ད་ལ་ང་འདི་རིགས་ཤི་སྐྱོ་རེད་བསམ། དེ་མི་ཤ་ཀ་ད་ཆུ་ཚོད་ཕྱེད་དེ་ཡར་མར་འདང་རྒྱབ་དེ་རིགས་བསམ་བློ་བཏང་། དེ་མི་ཡིན་སེམས་མ་ངོ་མ་འཁོར་བ་རེད་འདུག་གི་དེ་སྙིང་བོ་ཆུ་བོ་ཞིག་ངོ་མ་མེད་གི། འཇིག་རྟེན་གྱི་ཁམས་ན་རྒྱུ་འབྱོར་བ་ཟིག་ཆ་གི་ཡིད་སྨོན་ཡེ་ས་ཡག་གི། ཐོབ་ང་ཐང་ཟིག་ཡིད་སྨོན་ཡེ་ས་ཡག་གི། གཟུགས་དབང་ཕྱུག་ཟིག་ཀྱང་ཅིག་ཡིད་སྨོན་འདི་འདྲ་ལོ་ཉིན་གི་ད་ཚོ་བྱེད་གི་ད་ནི། ད་སང་ནང་འདི་རིགས་རྒུད་འགྱོ་གི། འདི་རིགས་རྒུད་འགྱོ་གི། འདི་རིགས་མེད་འགྱོ་གི། འདི་རིགས་ཞིག་འགྱོ་གི། དེ་མིན་ནི་བཟང་སྟེ་ནི་ད་དེ་ལོ་ཡུན་རིང་བོ་ཞིག་མ་རེད། ལོ་20་30་ཡར་མར་ཟིག་གི་རིང་གང་རེད་བསམ་ནས་ནི། ད་ཉིན་རེ་བཞིན་དུ་ནི་དེ་རིགས་ཀྱང་དུ་ནི་ཆུ་ཚོད་ཕྱེད་དེ་ཡར་མར་ཆུ་ཚོད་1་རེ་ཡར་མར་ཉིན་ད་འདང་བརྒྱབ། དེ་མིན་འདང་བརྒྱབ་གི་ང་ལས་བསྔོ་བ་སྨོན་ལམ་ཡག་ཧ་ཡེ། བསྔོ་བ་སྨོན་ལམ་དེ་ཡང་ཆི་ཟིག་ག་སྨོན་ལམ་འདེབས་དགོས་ནི་རེད། དེ་ན་རང་གི་རྩ་བའི་བླ་མ་ཡིན་དང་འདྲ། དེ་རང་གི་ལྷག་པའི་ལྷ་ཡིན་ན་འདྲ། ང་མྱུར་བ་མྱུར་དུ་ངོ་མ་འདི་ན་ངས་ཅིག་སྒོམ་དགོས་ཡོད་ཀྱང་འདི་ངས་རྒྱུ་ད་ཡི་ཧ་ཞིག་ཏུ་དེ་སྐྱེས་ནས་སྨོན་ལམ་ཐོབ་བསམ་མི་ཀྱང་དེ་རྐྱང་རྐྱང་ང་སྨོན་ལམ་རྒྱོབ། དེ་མིན་སྨོན་ལམ་རྒྱབ་ཀྱི་ཅན་ཟིག་ན་སྨོན་ལམ་རྒྱག་དུས་ཡང་དེ་རྒྱབ། འོ་གསོལ་བ་འདེབས་དུས་ཡང་ངས་རྒྱུ་བླ་མ་དཀོན་མཆོག་གསུམ་གྱི་ཐུགས་རྗེ་ངས་རྒྱུ་ད་ཚེ་མི་རྟག་པ་རེད། འདི་མི་ཡི་ཧ་ཟིག་རྒྱུ་ད་ངོ་མ་ཞིག་སྐྱེས་ན། ད་དེ་རིང་ཅང་སྐྱེ་མ་ཐུབ། ད་སང་ཉིན་རེ་མི་རེ་ཞིག་ཡི་ཧ་ཟིག་སྐྱེས་ན། སང་ཉིན་ཡང་ཡག་གཟབ་གཟབ་ཡི་དེ་རིང་འདང་རྒྱབ། ད་དེ་ཉིན་པར་སྐྱེ་མ་ཐུབ་ནའང་གནངས་ཉིན་ང་ཡི་ཧ་ཟིག་སྐྱེས་ན་བསམ། དེ་རེ་བ་འདྲ་ཟིག་ཡོད། དེ་འདང་རྒྱབ་དེའི་ཐོག་ན་སྨོན་ལམ་བཏབ། དེ་ནས་ཡང་ནས་བཟང་སྟེ་དེ་ནས་རྒྱུ་དེ་ངོ་མ་བཅོས་ཀ་ཡི་ཧ་རྒྱབ་བང་རེད། ཨེ་ཤི་འདི་ན་རྒྱུ་བསགས་ནི་ཞིག་གི་དེ་རིགས་བསགས་ཡོད་ད། འདི་ན་ཉིན་རེ་བཞིན་འདི་ན་ཚོང་རྒྱབ་བའི་ཁྱེད་རང་ད་ནི་སྒོར་རྡོག་གཅིག་མི་མ་སོང་ན་གཉིས་མི་མ་སོང་ན་སྟོང་གཅིག་གཉིས་ཟིག་གི་དོན་ན་ཡིན་ན། ད་ནི་འདི་ན་འོ་དོ་དེ་ཁ་ནག་30་ཡིབ་ད་དེ་ཁྱེད་རང་ད་ནི་མྱི་ཟིག་གི་ཅིག་ཚོགས་ཀྱི་ལོ་དེ་ནུབ་དེ་ཤ་དེ་ཤ་རྩི་དྲུག་རྒྱབ། ད་དེ་རིང་ཡང་དྲི་མེད་ཧ་འོ་དོ་དེ་ཁ་རྩང་འདི་ངས་སྒོར་མོ་མ་བསགས་ཟིག་སྒོར་མོ་100་ད་དྲི་མེད་ཟིག་མ་བསགས་ཟིག་སང་ཉིན་ཡང་ཨ་སྐྱིད་ད་དེ་རིང་ངས་སྒོར་མོ་200་ད་དྲི་མེད་ཟིག་དུག་རེ་ཚང་གི་ལོ་ཟིག་དེ་རིང་ཁུར་ཞིག་རྩི་དྲུག་རྒྱབ་པའི་ཁྱེད་རང་དེ་དེ་ད་ལོ་གཅིག་རེ་གཉིས་རེ་ཟིག་དེ་དེ་དེ་སྒོར་རྡོག་ཡ་ར་ཅིག་དེ་ཁྲི་གཅིག་གཉིས་གཉིས་གསུམ་དེ་མེད་ཁ་ཡ་ར་བུ་དེ་ཁྱེད་རང་རེད་མ་གཏོགས། ཡ་ཉིན་དེ་དེ་རིང་ཚོང་བོ་ཡོང་ན་ཡོང་མ་ཡོང་ན་མ་ཡོང་། སྒོར་མོ་ཆི་བསགས་ན་ཆི་བསགས་ཧ་ར་དེ་ཤོག་གི་འདུག་ན་ཨ་ཡི་ཁུ་ད་ཅིག་ཅིག་ཨ་རྩི་དྲུག་མ་བརྒྱབ། དེ་ཚོ་ར་ཅིག་མྱི་ཟིག་ཡོང་ཅིག་ཅན་ཟིག་ཡིན་ནའང་ཆི་བྱིན་ན་ཆི་བྱིན་དེ་རིགས་སྒེར་བཞག་ནས་ཡོང་ཅིག་ཚོང་བ་ཞིག་གི་ཚོང་སྟབས་འགྱོ་བ་གི་མ་གཏོགས་དེ་མིན་ཚོང་བ་ཇེ་བཟང་བའི་རྒྱུ་ནི་དེ་ཡོད་གོ་མ། ནང་གི་དང་བོ་ཚོང་རྒྱག་གི་ཐ་སོ་ན་ད་ངོ་མ་ཅིག་ཏུ་སྟོང་སྐར་མ་30་གི་ཁྱིམ་མི་འདི་ཞིག་གི་མ་རག་གཟབ་གཟབ་ཡིན་ཀྱང་བ་ཙི་ཡ་ར་ཅིག་ཚོང་ཡང་གི་སྒོར་མོ་འདི་ཙི་མི་ཡོང་འདི་དེ་དེ་ཁ་ཆེ་ཁ་ཅིག་སྒོར་རྡོག་100་200་ཆེ་བོ་ཅང་མི་ལྟ་དག་འདྲ་ལག་འགྱོ་བ་ཡ་ར་ཅིག་གཞན་འདྲ་བཞག་ཆུ་ད་སོ་དེ་རིང་གྲུབ་དགོས་འདི་དང་གི་ཐ་སོ་ན་ངོ་མ་ཉིན་ཚོད་ཡ་ཅིག་སྐྱེ་མི་རྟག་པ་དེ་མོ་ཡིན་ཅིག་དེ་དེ་སྐར་མ་གཅིག་ཡ་མ་སྐྱེས་ནའང་ཧ་བོ་ང་ཡ་ཧ་ཅིག་སྐྱེ་མ་ཐབས་བསམ་མི་ཅིག་དོགས་པ་འདྲ་འདྲ་ཡོད་དང་། ཅིག་རྩེ་མེད་ཟིག་སྐར་མ་གཅིག་ཡ་ཅིག་སེམས་ཐག་གི་ན་སྐྱིད་དང་དེ་རིང་ང་ཅིག་ལམ་ལ་ཟིག་ཡོང་དང་སང་ཉིན་ང་དེ་མི་ཞིག་ཨེ་ཡོང་ང་བསམ་མི་ཅང་རེ་བ་འདྲ་འདྲ་ཡོད་དང་། དེ་མིན་ཀྱང་ད་ལོ་གཅིག་གམ་གཉིས་གསུམ་ཙམ་ཟིག་ཡ་དེ་མིན་ཡིན་འཇོག་ཐུབ་ཀྱི་ཅན་ཟིག་ཡིན་ན་དེ་འཕྲོས་དེ་དེ་ཞིག་གི་ཚོང་བ་འདྲ་ཟིག་ན་ཚོང་སྟབས་ངན་པ་ལག་འགྱོ་ཀྱོ་ནས་ད་ཨུ་ཆ་དེ་མིན་རྡབ་འགྱོ་ཀྱི་ཚང་ཀྱག་ཀྱི་ཡོད་ནི་མ་རེད། དེ་ནས་བཟུང་སྟེ་ནི་ངེས་པར་ན་ཡ་ར་ཅིག་བཟང་བོ་མ་འོང་ན་འབྲིང་འབྲིང་རིགས་ཀྱི་ས་ཡ་ར་ཐོན་གྱི་རང་ནི་རེད། དེ་ནས་གཞན་འདྲ་འདྲ་དྲི་མེད་ཟིག་བཞག་ནས་བཟུང་སྟེ་དེ་ནས་ཆོས་རེ་འདི་ཀྱི་འདི་ཀྱི་དལ་འབྱོར་ལྟད་མོ་ཟིག་ཡོད་ནི་རེད་ཟེར། བླ་མ་གོང་མ་སོགས་གསུང་སྲོལ་ཡོད་དེ། ང་རང་རྒྱུད་ལ་ངོ་མ་དེ་མི་ཡོན་ཏན་ཡོད་ས་བོ་ཅང་ཡིན་ནི་མ་རེད། སྒྲུབ་དགོས་ན་དེ་རིགས་ཀྱང་དེ་ནི་སྒྲུབ་དགོས་ནི་རེད། དེ་དེའི་ཕྱིར་ན་ནི་འོ་འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས་ནས། ལས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་འབོར་ཟེར་རེད། ལས་འདི་དཔེ་བཞག་ན་ཆི་མོ་ཟེར་ན་མགྲོན་ཁང་འདི་ཟིག་ཡིན་ནི་རེད་ཟེར་རེད། འདི་ན་ད་ནི་མགྲོན་ཁང་ཞིག་གི་ནང་ཉིན་རེ་ཉིན་རེ་བཞིན་དུ་ཅིག་མགྲོན་པོ་མང་བོ་ཐོན་གི། ཨ་ནི་དེ་དུས་བསམ་གི་བཞག་འདུག་ཡ་འདུག་ནི་ཆ་ཉི་མ་གཅིག་རེད་འདུག་གི་གཉིས་རེད་འདུག་གི། དེའི་འཕྲོ་བའི་མགྲོན་པོ་ཕལ་ཆེ་བ་ཞིག་ཏུ་ད་དེ་མགྲོན་ཁང་ནང་མི་ཚེ་རེ་ད་མི་འཁོར་གི་མ་རེད། ཨ་ཅེ་སང་བོ་ནོ་ཚོ་རེ་ཐོན་གྱི་རེད། དེ་མི་རེ་མ་གཏོགས་མི་ཚང་ཐོན་གྱི་མེད་གི། ཀ་ཞིག་ཁ་ཁ་རེ་བུད་འགྱོ། ཨ་ཅེ་ལུས་ཟེར་འདུག་གི་འདི་ད་རྣམ་ཤེས་ཟེར་འདུག་གི་འདི་ད་ད་རིག་གི་རིག་རྟེན་གྱི་སྟེང་འདི་ལུས་ཏུ་ད་ལྷ་ན་ངེས་བཞག་ནི་རེད། འདི་ད་ཉིན་ཚིག་ཟ་ངེས་པར་ན་འདི་ནང་གི་རྣམ་ཤེས་འགྲོ་མགྲོན་པོ་ཟིག་འདི་ནི་རེད། ཉིན་ཚིག་སྒོ་བུད་དུ་འགྱོ་ར་འདི་རེད་འགྲོ་རོ་ལག་གི་རེད། དེ་དེ་ཕྱིར་ན་ལུས་ཟེར་ངར་ཞིག་སྐྱིད་སྐྱོ་བོ་རེད། ད་ཅིག་འདི་ཅིག་ཡག་ན་བསམ། འདི་ཅིག་ཉན་ན་བསམ། ཟས་ཟ་རྒྱུ་གི་བློ་དེ་གོས་གོན་རྒྱུ་གི་བློ་དེ་ཅིག་ཡག་ཡག་འཛམ་ད་ཡི་ཁྱེད་རང་དེ་ནི་ངོ་མ་འདི་ཁ་ཡོད་རེད། ད་ནི་སྙིང་བོ་ཆེ་བོ་ཞིག་ཡོད་ནི་མ་རེད། ཉིན་རེ་ཉིན་རེ་བཞིན་དུ་མ་ར་མ་ར་ཨུ་ཞིག་གི་ངོ་མ་ཡིན་ན་ཨུ་ཞིག་གི་དེ་ན་ལོ་རེ་ལོ་རེ་བཞིན་དུ་མ་ར་རྒས་འགྱོ་བོ་ནི་དེ་གོ་གི། ཉི་དུ་སོ་མ་ཐུག་དེ་དེ་དེ་སང་བོ་དེ་ངོ་མ་འདི་ཁ་ཁ་འདྲ་ལོག་ད་གི་བསམ་གི། སང་བོ་ངོ་མ་དང་མ་བོ་ཐུག་དེ་འོ་དོ་ནི་འདི་འདི་ངན་པ་ཆི་ཞིག་ན་གི་འདྲ་བདའ་ནི་འདི་ཆི་ཟིག་ཡིན་ནི་རོ་ཆི་ཟིག་སང་ཟིག་ཡར་བསམ་གི་འདི་ཟིག་ཡིན་ནི་རེད། ད་ལོ་ཚིག་ག་ལོ་སར་ཁག་ལོ་བར་དུ་རྒས་འགྱོ་ནི་མ་རེད། ཉིན་རེ་ཉིན་རེ་བཞིན་དུ་ངར་ཞིག་གིས་མི་གོ་ནི་རེད་མ་གཏོགས་ནི་དྲི་མེད་དྲི་མེད་གིས་ཀྱང་འགྱོ་བ་ནི་ཞིག་གི་ཤ་ཟིག་ཧ་དེ་ནི་ཉི་མའི་ནང་ང་འཕང་བཞག་གི་ཅན་ཟིག་ཡིན་ན་ད་ཉི་མ་ཆ་ཚིག་ག་ར་ར་རིའི་བར་ཚིག་འབུ་ཆག་དེ་ནས་བཟུང་སྟེ་ན་ར་ཟག་དེ་རིགས་ཀྱང་ག་ལུས་རེག་འདུག་གི་དེ་ཡང་ནི་ཆེས་མེད་ཞིག་གིས་གཙང་གཙང་ཡག་ཡག་ཡིས་ཀྱིས་དམག་ཕྱིས་ཕྱིར་ཡིག་བརྡ་ན་དང་རྣམ་པའི་ནང་ཟིག་གི་སར་ཁུར་གྱི་རིམ་གྱིས་རིམ་གྱིས་གིས་འགྱོ་གི་ཡོད་ནི་རེད། དེ་ཉིན་ཚིག་ན་ལུས་སེམས་རིག་འདུག་གི་དེ་ཡང་སོ་སོར་འབྲལ་འགྱོ་གི་ཡོད་ནི་རེད་ནི། དེའི་ཕྱིར་ན་འཇིག་རྟེན་གྱི་ཁམས་འདི་རྒྱུ་ལོངས་སྤྱོད་བརྩིས་ན་འདྲ་གི། ཐོབ་མངའ་ཐང་ཡིན་དང་འདྲ་གི། གྲོགས་དགའ་མཛའ་ཡིན་དང་འདྲ་གི། ཨོ་དེ་མི་ཚོ་སྙིང་བོ་ཡོད་ནི་མ་རེད་ཟེར། སྙིང་བོ་ཡོད་ནི་མ་རེད་ཟེར་ན་ཤ་ལོ་ཉུང་ཤ་ཀ་ཨ་ཙི་ཟ་བཀོད་བསྡད་འགྱོ་མ་རེད། ད་རང་ཅིག་ཏུ་དེ་ལོ་འགྲོ་མྱོང་ནི་རེད། ཤ་ཀ་ཅིག་འགྲིམ་འགྲུལ་དང་སྐྱེ་ཤི་མང་བོ་བརྒྱུད་མྱོང་ནི་མ་རེད། དགའ་སྐྱིད་དེ་སོགས་ངོ་མ་ཅན་གི་ཏུ་དེ་གོ་བ་འགྱོ་འདྲི་དེ་མི་ཟིན་ནི་སོང་སྟེ་ཆེ་མ་དེ་ངོ་མ་སངས་རྒྱས་ཀྱི་གསུང་ཟེར་གྱི་འདུག་བསམ་ནས་ཐལ་མོ་གདོང་བ་བཞག་འདྲི་འདྲི་ཁིར་ཤ་ཀ་དགའ་སྐྱིད་དེ་ཚོ་རོགས་ཧ་ཟེར་གྱི་མེད་གི། དེ་མི་ཤ་ཀ་ཤི་ན་འབྲལ་དེ་མི་ཡིན་སོང་ནི་སོང་སྟེ་སེམས་འདི་སྐྱོ་གི་ཡ་ཁ། དགའ་སྐྱིད་ལབ་ཕྱིར་དུ་ངོ་མ་དེ་མི་རེད་འོ། ད་ང་སོ་སོའི་རོགས་ཧ་ཆ་ཀ་ཆ་ཀ་ཤི་ཚར་འདྲི། ད་ང་སོ་ཤི་ན་དགའ་དགའ་བསམ་མི་ཁྱེད་རང་དེ་ནི་དེ་མི་བསམ་དག་ཡག་གི། དེ་མི་ཟེར་དག་ཡག་གི། ངར་ཅིག་གིས་འདང་རྒྱབ་ཀྱི་དེ་ནི་ཤི་ན་སོ་བར་དགའ་ཡིན་ན་ཁིར་གི་བསྡད་བསྡད་ན་ཨ་མར་དགའ་ཟིན། ང་ལ་རོགས་པ་འདྲ་ཅང་འདུག་ས་མ་ན་གི་མྱི་ཤ་ཀ་ཤི་སོང་དེ་སེམས་མ་སྐྱོ་ཤི་འདྲ་ནི་སྐྱེ་ཡི་ཆང་ནི་ངོ་མ་འཁོར་བ་ཟེར་གི་འདུག་གི་དེ། ད་ཤི་ནོ་ངོ་མ་འཁོར་བ་མྱོང་མེད་ནི་ཤི་ནི་ད་རང་གི་གི་དགའ་བོ་དགའ་མོ་རང་གི་ཅང་དེ་མ་མི་ཤི་ཉོ་ཡོད་ན་ད་ཁིར་གི་ཅིག་འཇིགས་ས་ཤི་ས་ཁ་བརྡ་ཡེ་ས་དེ་མི་ཚོ་ཚང་མ་མེད་ཚང་། དེ་ནས་ཤི་ན་ཡོད་ནི་ཆ་ག་ནི་ཚང་མ་ཅང་མི་ཤི་ནི་ཅང་དོ་དེ་ཁ་མི་སྐྱག་ནི་ཅང་དེ་མི་ཏག་ཏག་ནི་རང་དེ་ནས་འཁོར་བ་ཟེར་གི་འདུག་གི་དེ་རང་བཞིན་ཞིག་གི་ཁིར་གི་ར་སེམས་པ་འདྲ་གི་ད་ང་ཤི་སོང་ན་བསམ་མི་ཅང་དེ་ནི་དེ་མི་ཟེར་དག་གར་གི་མང་བོ་རེད། ངོ་མ་ཁ་མིན་གཏོང་གི་ཐུབ་བསམ་ནི་རེད། ངོ་མ་འཇིག་རྟེན་གི་ཁམས་འདི་དེ་མི་ཞིག་ཡིན་ཡང་ཡིན་རེད། ཁོ་རང་ཚོ་དེ་ཉམས་མྱོང་གི་ཐོག་གི་གོ་བ་བུད་ཚང་རེད། ཨི་ཤ་གང་དེ་ལམ་དེ་ཡ་རབས་ཀྱི་དེ་འགྱོ་དགོས་རེད་མ་གཏོགས་ཀྱག་ཀྱི་ཡ་ཧ་ཟིག་ཤ་ག་དེ་བར་ཟིག་གར་འཕྲེད་ད་ཧ་རབས་ཀྱ་དེ་ཀྱང་ཡ་ཧ་ཀྱག་ཀྱི་དེ་ཀྱ་བུད་འགྱོ་ས་བོ་མ་རེད། ལོ་ཉུང་ཚང་མ་གནའ་གི་མི་ཤ་ཆི་ཡི་ཚང་ལ་དེ་མི་ཡ་ར་འགྲོ་གོ་འདི་དེ་མི་ཚོ་འདང་རྒྱབ་ནས་ནི་དེ་ནི་ཚེ་འདི་གཞན་པ་ཡ་ཧ་ཨ་ཆོ་དེ་ཀྱང་དེ་མི་ཡང་ནི་ཚེ་འདི་གཞན་པ་ཆོ་དེ་དེ་སྐྱིད་པོ་ཡིན་རེད། ལ་ལ་ལ་ཞིག་དེ་དེ་རེད། ཚེ་འདི་གཞན་པ་ཅིག་དེ་ཡ་ཅིག་ཁྱོད་ཚང་ནས་བཟུང་སྟེ་ཅིག་ལྟོས་ཏེ་སེམས་མ་རེད་ཅིག་སྐྱིད་སྐྱིད་སྡུག་པོ་སྐྱོ་མོ་མི་སྐྱིད་དག་ཟེར་ཡིན་ཚ་གི་ཟེར་ཏེ་དེ་ཡིན་ནི་མ་རེད། ཨེ་ཞིག་གི་སེམས་འདི་མི་སྐྱིད་པ་དེ་ཆི་གི་ཡིན་ཁོ་ནི་རེད་ཀྱང་འཇིག་རྟེན་གི་ཁམས་འདི་ལབ་ཞིག་གི་རྒྱུ་འབྱོར་བ་ཐོབ་མངའ་ཐང་དེ་ནས་མྱི་ཕན་ཚུན་གི་གཅིག་གི་གཅིག་གི་བར་བྱེད་ཀྱི་མི་གཅིག་གི་གཅིག་གི་སེམས་གཅིག་གི་བདའ་དེ་དེ་ནས་ཅིག་འོ་དོ་དེ་རེ་བ་འདི་འདྲ་ཞེན་ཆགས་འདི་འདྲ་ཅིག་དེ་མི་ཆུ་བོ་ཡོད་དེ་དེ་སེམས་འདི་སྐྱིད་གི་ཡོད་ནི་མ་རེད། དེ་ནས་སེམས་འདི་འཇིག་རྟེན་གྱི་ཁམས་འདི་ཅིག་རེ་བ་ཞེན་ཆགས་ཆུ་བོ་མ་ཡོད་ཧ་ར་ཆུ་ཤིང་གང་སོང་རྒྱ་ཤིང་གང་སོང་ཆུ་གཉིས་གང་ཉིན་འདི་སེམས་ཁམས་འདི་ཟིག་དེ་ཁིར་གི་ཕྱིར་ན་རང་ཞིག་གི་དྭངས་མོ་སྐྱིད་པོ་དེ་མི་ཞིག་ཡིན་ནི་རེད་ན་ཚེ་འདིའི་སྟེང་ཡང་སེམས་སྐྱིད་པོ་ཡིན་འདུག་བསམ་གྱི་ཅན་ཟིག་ཡིན་ན་ཅིག་ཚེ་མི་རྟག་པ་འདི་འདི་མི་ཧ་སྒོམ་སེམས་འདི་ཚོ་སྐྱོ་ཤིང་འདི་ཧ་སྐྱེ་ཀྱང་དུ་ཕོ་མོ་ཡི་བསྡད་ན་ཚེ་འདི་རྐྱང་རྐྱང་ལ་བསམ་བློ་གཏོང་ན་སེམས་སྐྱིད་པོ་ཡིན་རེད། ཡ་ཐ་ཅིག་མི་ཉན་མ་ཐ་ཅིག་མི་ཉན་དེ་མི་འདང་མང་བོ་རྒྱབ་གི་བསྡད་ནི་བཟང་སྟེ་ཚེ་ཕྱི་མ་མ་དགོས་ཚེ་འདི་ཡང་ནི། ད་ཅིག་ཉིན་ཚིག་གི་དུས་དུས་ཚོད་ཀྱི་ནང་འདང་རྒྱབ་ཀྱི་དེ་ཚོ་ང་དེ་རིང་སྐྱིད་པོ་ཟིག་འཇིག་རྟེན་རུ་ད་བསམ་ན་འདི་བསམ་ནི་མ་རེད། ཅིག་ཅིག་ག་ཚོགས་ངན་སོང་མི་ག་ཚིག་ངན་ཟིག་ཅིག་གི་ང་ཅིག་ལྟ་ལུགས་གི་ཅིག་མ་ཉན་ད་སོང་ཅིག་གི་ང་ཅིག་ཟེར་ལུགས་གི་ཅིག་མ་ཉན་ད་སོང་དེ་ཚོ་ཚང་མ་ཅིག་རེ་བ་འདི་ནི་འཇིག་རྟེན་ཁམས་འདི་ཞེན་ཆགས་འདི་དེ་མི་ཆུ་བོ་ཡོད་ནི་མ་ཉན་ནི་རེད་ཡ། ཨོ་དེའི་ཕྱིར་ན་ནི་ཚེ་མི་རྟག་པ་འདི་གཟབ་གཟབ་ཡིས་སྒོམ་དགོས་ནི་རེད། དེའི་དགའ་ཞིག་ཁུར་ཞིག་ཡོད་ནི་མ་རེད། སྔོན་གྱི་བཀའ་གདམས་གི་བླ་མ་ཞིག་གིས་ཡང་ཚེ་མི་རྟག་པ་རྐྱང་རྐྱང་སྒོམ་མི་ཆོག་དེ་ནི། ཆོས་པ་ཨང་དང་པོ་རབ་ཀྱི་རྩེ་མོ་བོད་གངས་ཅན་གྱི་ལྗོངས་ན་ཁོང་རྣམ་པ་ཟེར་ཡོང་དུས་ཀྱི་འདྲ་འདྲ་ལོག་སོང་ནི་རེད། སྔོན་མ་འདི་ཚོའི་ཞལ་གདམས་ཀྱི་འདྲ་འདི་མི་བཤད་ག་ན་སྔོན་བཀའ་གདམས་པའི་བླ་མ་ཞིག་གི་རིང་གསང་རྒྱ་ཡིན་རེད། དེང་སང་ཡིག་ཆ་གི་བསམ་བློ་གཏོང་སོང་ན་རྫོགས་ཆེན་ཟེར་གྱི་འདྲ་འདྲ་འདི་མི་ཆོས་ཟབ་མོ་ཆ་ག་བླ་མ་ཞིག་གི་སློབ་མ་ཅིག་ཏུ་དེ་ངོ་མ་ཅིག་ཆོས་སྒྲུབ་ནི་ངོ་མ་གཅིག་གཉིས་རེད་མ་མི་བཤད་ག་ངོ་མ་རྒྱ་ཆེའི་ལག་ལེན་འདྲ་འདི་མི་བྱ་སོ་དེ་མི་གསང་རྒྱ་ཡིན་གྱི་ཆོས་ཡིན་ནི་རེད་མ་གཏོགས་ནི་ཡོངས་གྲགས་ཁྱབ་བརྡལ་ར་ཕེབས་ཀྱི་ཆོས་ཞིག་ཡིན་ནི་མ་རེད། ཡི་གེ་གི་ཐག་འདི་མི་བྲིས་ཡང་ཡོད་ནི་མ་རེད། བཀའ་གདམས་པའི་བླ་མ་ཞིག་གིས་ཅིག་གཅིག་གིས་གཅིག་གི་སློབ་མ་ཁུར་ན་ཡིག་ཆ་རེ་དེ་རེད་བྱ་འདི། ངོ་མ་དགེ་བཤེས་ཞྭ་སྣ་བ་ཞིག་ཡིན་འདི་ཅིག་ཡོད་འདི། ཁོང་གི་སློབ་མ་ཆ་ག་ཏུ་དེ་རེ་རེ་བཞིན་དུ་ནི་ད་ཅིག་ཚེ་མི་རྟག་པ་འདི་འདྲ་ཅིག་སྙིང་རྗེ་འདི་འདི་མི་སྒོམ་ལུགས་དྲི་མེད་རེ་བརྩམས་ནས་དེ་ནས་ཁུར་ཆ་ག་རི་སྒང་ང་སོང་ཅིང་སྒོམ་རྒྱག་ཁ་ཡོད་དེ་རེ་འཇོག་གི་འདུག་ནི་རེད། དེ་གྲྭ་བ་ཁོང་རང་རོགས་པ་ཟིག་མྱི་གཤིས་ངན་ཟིག་ཡོད་ནི་མྱི་གཤིས་བཙོག་མྱི་གཤིས་བཙོག་པ་མྱི་སྤོ་ཐང་དེ་མི་ཡོད། དེ་རྒྱབ་ཀྱི་ལྐོག་ཉན་ཡི་གི་གདན་དེ་རྒྱབ་ཀྱི་སར་ཁང་ངི་བླ་མའི་དུ་དེ་སློབ་མ་ཞིག་ཁྲིད་འདེབས་ཏེ་བ་ཙིག་ཟེར་ཏེ་མྱི་གཤིས་འདི་ལག་ཀྱང་རེད། དེ་ནས་ཅིག་དུ་དེ་བུད་མེད་ཟིག་གི་སྤོ་ཁུན་ཀྱང་ནི་ཡ་ཐ་མ་ཉན་མ་ཐ་མ་ཉན་ཟིག་ཀྱང་ཡེར་ཏེ་འཛང་ཚུ་དེ་མི་མི་འདུག་ནི་མྱི་ར་སྤོ་རང་འདི། བླ་མའི་ཟིག་ཁྱོད་སོ་མྱི་གཤིས་འདི་ཡི་ཧ་ཟ་ཞིག་ལག་འཇོག་འདི་ཁྱོད་ཆ་རོགས་ཀྱང་ན་ནི་མྱི་གཤིས་བཙོག་པ་ཟིག་ཅིག་འདི། ཁུ་ཁྱེད་ཀི་མ་ཐ་ན་སློབ་མ་ཞིག་གི་ཆོས་ཁྲིད་ཉན་འདི་ཡ་དེ་ལྐོག་ཉན་ཡི་གང་ཡེ་ཁུ་སར་ཉན་ཁུ་ད་ནི། དེ་ཤ་ཀོ་གི་ད་དེ་དེ་ཁུ་ཀྱི་དེ་ཨ་ཅེ་ཕན་ཐོགས་གི་བླ་མའི་འདང་ཞིག་རྒྱབ་སྟེ་ཨོ་ད་ཁོང་གི་ཆོས་འདི་ཕར་ཡིག་ཐོག་ཕབ་བཞག་གི་ཚེ་འཛིན་ནི་དེ་ནས་སེམས་ཅན་ཚོ་ངོ་མ་ཕན་ཡག་ཐོགས་ས་རེད་བསམ་ནས་ནི་དེ་ནས་བློ་སྦྱོང་སྙན་བརྒྱུད་ཆེན་མོ་རེད་འདི་ཀྱི་དེ་ད་ཅིག་བཀའ་གདམས་པའི་བློ་སྦྱོང་རྒྱལ་སྲས་ལག་ལེན་འདི་ཞིག་གི་ད་གཅིག་པ་རེད་མ་གཏོགས་གཞན་པ་ཅང་ཡོད་ནི་མ་རེད། ཨོ་དེ་ཚོ་ཡིག་ཐོག་ཕབ་ནས་ནི་དེང་སང་ཡོངས་གྲགས་དེ་རིགས་ཀྱང་ཅིག་གི་བཤད་སྲོལ་འདི་འདྲ་ཡོད་ནི་རེད། དེ་དེ་མི་ཚོ་ཡིན་གྱི་ཚེ་འཛིན་ན་ངོ་མ་ཅིག་འདི་ཚོ་ཡི་ཧ་ཅིག་ཚང་མས་ཉམས་སུ་བླངས་ཀྱི་ཚེ་འཛིན་ན་བན་སེར་མོ་ཡིན་མ་ཡིན་མེད་གི་མི་སྐྱ་ཕོ་མོ་ཡིན་མ་ཡིན་མེད་གི་སུ་དང་སུ་ཡིན་གྱི་ཚེ་འཛིན་ན་ཆོས་འདི་གཟབ་གཟབ་ཡིས་བཤད། ཁོ་རང་ཚོ་གཟབ་གཟབ་ཡིས་ཉམས་སུ་བླངས་ཀྱི་ཚེ་འཛིན་ན་ད་ཧ་ཅང་གི་དུ་དེ་གལ་ཆེན་པོ་དང་ཧ་ཅང་གི་དེ་ནས་བཟུང་དེ་ནི་རང་རང་སོ་སོའི་རྒྱུད་ལའང་སྐྱིད་ཆེན་པོ་ཨ་དེ་མི་ཡོད་ནི་རེད་དེ་ནས་བསམ་གི།